This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་ས་ག་ཟླ་བའི་ཚེས་5་དང་། ཕྱི་ལོ་2011་ལོའི་ཕྱི་ཟླ་5་པའི་ཚེས་20་གཟའ་ཉི་མ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ་ཞབས་འདེགས་སྒྲུབ་རྒྱུ་ནི་བོད་མི་ཚོའི་ལས་འགན་ཡིན་པའི་སྐོར་བཀའ་སློབ་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་སྤྱི་ཚོགས་ཀྱི་གནས་སྟངས་གླེང་མོལ་ཞེས་པའི་ལེ་ཚན་དང་། མཐའ་མཇུག་ཏུ་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་བྱེད་ཀྱི་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ་ཞབས་འདེགས་སྒྲུབ་རྒྱུ་ནི་བོད་མི་ཚོའི་ལས་འགན་ཡིན་པའི་བཀའ་སློབ་གནང་འདུག་དེ་ཡང་ཕྱི་ཟླ་5་པའི་ཚེས་10་གི་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཛམ་གླིང་རྒྱལ་ཁབ་ཁག་42་ནས་ཕེབས་པའི་ཕྱི་རྒྱལ་མི་རིགས་འདྲ་མིན་960་ལྷག་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་དང་། སྐབས་དེར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དེང་སང་གི་འཛམ་གླིང་ནི་གནའ་རབས་དང་མི་འདྲ་བར་གཅིག་ལ་གཅིག་བརྟེན་ཡིན་པས། འགྲོ་བ་མི་ཐེར་འབུམ་7་གྱི་བདེ་སྡུག་ལ་བསམ་བློ་གཏོང་དགོས་རྒྱུ་ནི་གལ་ཆེན་པོ་ཡིན་པ་དང་། དེ་བཞིན་བྱམས་བརྩེ་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ་གྱི་གལ་ཆེའི་སྐོར་དང་། དེ་དག་གོང་འཕེལ་གྱི་ཐད་གང་ཉིད་ནས་ཐུགས་བསྐྱེད་དམ་བཅའ་ཡོད་པ་བཀའ་གནང་བ་དང་འབྲེལ། ད་ཆ་༸གོང་ས་མཆོག་ནས་སེམས་ཁམས་རིག་པ་དང་མྱོང་ཚོར་གྱི་རྣམ་གཞག་གཏིང་ཟབ་ཡོད་པ། རྒྱ་གར་གྱི་གནའ་བོའི་རིག་གཞུང་དེང་རབས་ཀྱི་རྒྱ་གར་ནང་བསྐྱར་གསོ་ཡོང་ཐབས་གནང་གི་ཡོད་པ་དང་། རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་གནང་རྒྱུ་ནི་བོད་མི་ཚོའི་ལས་འགན་ཡིན་པའི་སྐོར་བཀའ་སློབ་གནང་འདུག། So it is our responsibility to serve this country for revival of this knowledge. So, among Tibetan, ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གནའ་བོའི་རྒྱ་གར་ནི་ང་ཚོའི་དགེ་རྒན་ཡིན་ནའང་། ནཱ་ལེནྡྲ་ཤེས་རིག་ཏུ་གྱུར་ནས་རྒྱ་གར་རང་ས་ནས་གནའ་བོའི་རིག་གཞུང་དེ་དག་རྩ་བརླག་ཏུ་སོང་ཡོད་ཀྱང་། ལོ་ངོ་སྟོང་ཕྲག་ལྷག་གི་རིང་བོད་མི་ཚོས་ཉར་ཚགས་བྱས་ཡོད་པར་བརྟེན་ནས། རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ་ཞབས་འདེགས་སྒྲུབ་རྒྱུ་ནི་བོད་མི་ཚོའི་ལས་འགན་ཡིན་སྐོར་སོགས་བཀའ་གནང་འདུག། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་གིས་གསར་དུ་བསྐོ་གཞག་བྱུང་བའི་རྒྱ་གར་ཧི་མ་ལ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་མཆོག་ལ་འཚམས་འདྲི་གནང་ཡོད་པ་རེད་འདུག། དེ་ཡང་ཕྱི་ཟླ་5་པའི་ཚེས་10་གི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་དང་། ཤེས་རིག་སློབ་ཡོན་འགན་འཛིན་དྲུང་འཕར་ངག་དབང་ཡོན་ཏན་ལགས། རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་བཅས་ནས་རྒྱ་གར་ཧི་མ་ལ་ཅལ་མངའ་སྡེ་གཞུང་གི་འཕྲོད་བསྟེན་བློན་ཆེན་སྐུ་ཞབས་ཝི་ཕིན་སིང་ག་པར་མ་མཆོག་མཇལ་འཕྲད་ཞུས་ཏེ། ཉེ་ལམ་ཁོང་འཕྲོད་བསྟེན་བློན་ཆེན་དུ་བསྐོ་གཞག་བྱུང་བར་འཚམས་འདྲི་དང་སྦྲགས། རྒྱ་གར་ཧི་མ་ལ་ཅལ་གཞུང་ནས་བོད་མིའི་སློབ་ཕྲུག་གི་ཆེད་སྨན་པའི་ཟུར་བཅད་ས་མིག་བཞི་དང་སློབ་ཡོན་འབུལ་དགོས་པའི་ས་མིག་གསུམ་བཅས་གནང་མུས་ཡིན་པ་དེ་དག་མུ་མཐུད་གནང་སྐྱོང་ཡོང་བ་དང་། གཞན་ས་མིག་འཕར་མ་བཅས་གནང་སྐྱོང་ཡོང་བ་སོགས་ཀྱི་སྐྱབས་འཇུག་ཞུས་པར། འཕྲོད་བསྟེན་བློན་ཆེན་མཆོག་གིས་དེའི་ཐད་མངའ་སྡེའི་སྤྱི་ཁྱབ་བློན་ཆེན་སོགས་དང་ངེས་པར་དུ་གོ་བསྡུར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སྦར་ཁི་ལི་ནང་ཧི་མ་ལ་ཡའི་དུས་སྟོན་ཐེངས་35་པ་དེ་བཞིན་ཕྱི་ཟླ་5་པའི་ཚེས་10་གི་ཉིན་ནས་འགོ་འཛུགས་ཀྱིས་གཟའ་མཇུག་ཉིན་གཉིས་ཀྱི་རིང་སྲུང་བརྩི་གནང་གི་ཡོད་པ་རེད་འདུག། དེའི་ཐད་དུས་སྟོན་གོ་སྒྲིག་ཚོགས་ཆུང་གི་འགན་འཛིན་དཀོན་མཆོག་བཀྲ་ཤིས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་སྐབས་གསུངས་ན། ཉིན་གཉིས་རིང་གི་དུས་སྟོན་དེའི་ཐོག་བོད་མི་དང་ཤར་པ། བལ་ཡུལ། རྒྱ་གར་བ་སོགས་ནས་མཉམ་ཞུགས་གནང་སྟེ། ཧི་མ་ལ་ཡའི་རི་རྒྱུད་ཀྱི་ལག་རྩལ་འགྲན་བསྡུར་དང་གཞས་སྣ་འཁྲབ་སྟོན། མི་རིགས་སོ་སོའི་ཟས་རིགས་འདྲ་མིན་ཚོང་འགྲེམས་གནང་བ་སོགས་ཚོང་ཁང་100་ལྷག་མཉམ་ཞུགས་བྱས་ཡོད་པ་རེད་འདུག། ཡང་དཀོན་མཆོག་བཀྲ་ཤིས་ལགས་ཀྱིས་མུ་མཐུད་དུ་འགྲེལ་བརྗོད་གནང་བར་ལྟར་ན། དུས་སྟོན་འདི་བཞིན་ཐོག་མར་ཕྱི་ལོ་1983་ལོར་ཨ་རི་བ་ཞིག་གིས་འགོ་འཛུགས་གནང་ཡོད་པ་དང་། དུས་སྟོན་དེ་བཙུགས་དགོས་པའི་དམིགས་ཡུལ་ནི། གོང་ཞུས་ཨ་རི་བ་ཁོང་དེ་སྔ་བལ་ཡུལ་སོགས་སུ་གངས་རི་འཛེག་པར་ཕེབས་སྐབས། བལ་ཡུལ་གཙོས་ཧི་མ་ལ་ཡའི་ཁུལ་དུ་ཉམ་ཐག་མང་པོ་ཡོད་པ་མཐོང་ནས། དེ་དག་ལ་རོགས་རམ་བྱེད་བཅུག་ཡོད་པ་ལྟར། དུས་སྟོན་གྱི་ཡོང་སྒོ་ཚང་མ་ས་ཁུལ་དེ་དག་ནང་གི་ཉམ་ཐག་ཚོར་རོགས་རམ་གནང་བཞིན་ཡོད་པ་ལྟར། ད་ལོ་དུས་སྟོན་ཐེངས་35་པ་དེ་ཡིན་པ་དང་། ད་བར་ཨ་སྒོར་འབུམ་གསུམ་ལྷག་བལ་ཡུལ་དང་རྒྱ་གར་གྱི་གྲོང་གསེབ་ཁག་གི་སློབ་གྲྭ་སོགས་དང་། དེ་བཞིན་བོད་མིའི་གཞིས་ཆགས་སོགས་སུ་རོགས་རམ་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལྟ་བར་དུ་ ཨ་སྒོར་འབུམ་གསུམ་ལྷག་ཞིག་ད་ཅིག་བལ་ཡུལ་རེད། ད་ག་ནང་བཞིན་རྒྱ་གར་རེད། ང་ཚོའི་བོད་པའི་ཅིག་གཞིས་ཆགས་ཁག་དེ་འདྲས་དང་། ད་ནེ་པ་ལི་ཁོ་རང་ཚོ་གི་ད་ཅིག་ཕ་གིའི་གྲོང་གསེབ་ཁག་དང་དེ་འདྲས་སློབ་གྲྭ་ལ་རོགས་རམ་བྱས་ནས་ད་ག་ད་ཨ་སྒོར་འབུམ་གསུམ་ལྷག་ཙམ་ཅིག་གི་དེ་འདྲས་ད་རོགས་པ་དེ་འདྲས་བྱས་བསྡད་པ་རེད། ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སྦར་ཁི་ལི་ནང་ལོ་ལྟར་ཧི་མ་ལ་ཡའི་དུས་སྟོན་སྲུང་བརྩི་གནང་བ་བརྒྱུད། རིག་གཞུང་ངོ་སྤྲོད་ཙམ་དུ་མ་ཟད། འགྲེམས་སྟོན་ནང་མཉམ་ཞུགས་གནང་མཁན་ཚོར་ཡང་ཡོང་སྒོ་ཡག་པོ་ཐོབ་ཀྱི་ཡོད་པ་ལྟར། ཁུལ་དེའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཀྱང་ལོ་ལྟར་དུས་སྟོན་དེའི་ཐོག་མོག་མོག་སོགས་བཙོངས་ནས་ཨ་སྒོར་ཁྲི་གཅིག་དང་ཕྱེད་ཀ་ལྷག་ཅིག་ཁེ་བཟང་ཡོང་གི་ཡོད་པ་དེ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཡོང་སྒོ་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད་འདུག། བོད་རིགས་སྤྱི་མཐུན་ཚོགས་པ་གིས་ད་ཅིག་ལོ་གཅིག་གི་ཡོང་སྒོ་ཡོད་ནའི་མེད་ནའི་ཅིག་ཀྱང་ད་ཧི་མ་ལ་ཡའི་རི་རྒྱུད་དེ་ནི་ཁ་སང་ད་དུས་ཆེན་དེ་ནས་ཚར་ཡོད་རེད། ཉི་མ་གཉིས་རིང་ག་ད་བཞེས་མོག་བཙོངས་ནས་ད་ལོ་ལྟར་ད་ཁེ་བཟང་འགྲོ་བཞིན་ནས་ཉི་མ་གཉིས་རིང་ག་ད་དེའི་སྐབས་དེ་ལ་མི་མང་ཚང་མ་དང་བླངས་ཐོན་ནས་མོག་མོག་བཟོ་ག་ཡོང་། ད་དེ་བཙོང་ཕྱིན་ནས་ད་གང་ལྟར་ཁེ་བཟང་ཉུང་མཐའ་ལ་ད་ཁྲི་15000 16000 700 ཟིན་པའི་ཚོགས་པ་ལ་ཕབ་བསྡད་ཀྱི་ཡོད། ཡང་རྒྱ་ནག་གི་སྦོམ་ཡུལ་གནམ་གྲུ་ཐེངས་དང་པོར་བདག་དབང་ཐད་རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་སྟེང་གི་མི་བཟོས་གླིང་ཕྲན་སྟེང་བར་འཕུར་སོགས་སྦྱོང་བརྡར་བྱས་བཏང་ཡོད་པར། རྒྱལ་སྤྱིའི་སྤྱི་ཚོགས་ལ་བློ་འཚབ་བྱེད་གཞི་ཞིག་ཆགས་ཡོད་པ་རེད་འདུག། དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ཁང་གིས་ཕྱི་ཚེས་19ཉིན་གནས་ཚུལ་སྤེལ་བར་ལྟར་ན། མཁའ་དམག་མཁའ་སྐྱོད་དམག་དཔུང་གིས་ཉེ་ལམ་སྦོམ་ཡུལ་གནམ་གྲུ་ཁེ་6ཐེ་བའི་བཟོ་དབྱིབས་སྣ་མང་གི་སྦོམ་ཡུལ་གནམ་གྲུ་མང་པོ་ཆེད་མངགས་རང་རྒྱལ་གྱི་ལྷོ་ཕྱོགས་ཀྱི་རྒྱ་མཚོའི་སྟེང་གི་གླིང་ཕྲན་སྟེང་བར་འཕུར་གྱི་སྦྱོང་བརྡར་བྱས་ཡོད་ལུགས་བཀོད་འདུག། རྒྱ་ནག་དང་ཝེ་ཏི་ནམ། ཧྥི་ལི་པིན། མ་ལེ་ཤི་ཡ། ཐེ་ཝན་སོགས་ལྷོ་རྒྱ་ནག་རྒྱ་མཚོའི་མཐའ་འཁོར་གྱི་རྒྱལ་ཁབ་ཚོས་རང་རང་གི་མཚོ་ཁུལ་ན་ཡོད་པའི་གླིང་ཕྲན་དང་ཆུ་འོག་བྲག་རྡོ་ཡི་བདག་དབང་རང་རང་ལ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ལ། ལྷོ་རྒྱ་ནག་རྒྱ་མཚོ་ནི་མཚོ་ཁུལ་གྱི་འགྲིམ་འགྲུལ་གནད་འགག་ཧ་ཅང་ཆེ་ས་ཞིག་ཡིན་པ་མ་ཟད། མཚོ་ཁུལ་ན་རྡོ་སྣུམ་དང་རླངས་རྫས་ཀྱི་གཏེར་ཁ་ཆེན་པོ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད་འདུག། ཨ་རི་གཙོས་པའི་རྒྱལ་ཁབ་གཞན་དག་གིས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དམག་དོན་ཅན་དུ་བསྒྱུར་བར་སྐྱོན་བརྗོད་དང་སུན་འབྱིན་དྲག་པོ་བྱས་པ་དང་ཆབས་ཅིག་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་རྒྱ་ནག་ལ་ཡོད་པའི་བཤད་ཚུལ་ལ་ངོས་ལེན་མེད་ཅེས་སྒྲོག་གི་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། ཐེངས་འདིའི་སྤྱི་ཚོགས་ཀྱི་གནས་སྟངས་གླེང་བ་ཞེས་པའི་ལེ་ཚན་དེ་ང་ཚོའི་ལྡེ་ར་ལྡུན་ཁུལ་གྱི་ས་གནས་གསར་འགོད་པ་བློ་བཟང་གིས་ཞུ་སྒྲིག་ཞུས་པ་ཞིག་གསན་རོགས་ཞུ། བོད་ཆོལ་ཁ་གསུམ་མཐུན་སྒྲིལ་གྱི་གོང་བུ་གཅིག་ཏུ་སྒྲིལ་བར་མཚོན་ནུས་པའི་སྐེ་རགས་དཔེ་གསར་གྱོན་ཆས་བཟོ་སྒྲིག་སྐོར་ལ་ཅུང་ཟད་ཅིག་དཔྱད་པ། སྤྱིར་བཏང་གི་དེ་ང་ཚོ་བོད་ཆས་འགྲོ་ཡིན་པ་ཡིན་ན་སྐེ་རགས་མེད་པ་ཡིན་ན་ད་དཔེ་ཁག་པོ་འགྲོ་ར། སྐེ་རགས་ཀྱི་མཚོན་དོན་འགྲོ་དེ་རྡོག་རྩ་གཅིག་སྒྲིལ་བྱེད། ཆོལ་གསུམ་གོང་བུ་གཅིག་ཏུ་སྒྲིལ་བར་མཚོན་པའི་སྐེ་རགས་དཔེ་གསར་གྱོན་ཆས་བཟོ་གྲྭ་འདི་བཞིན་མ་སུ་རི་སློབ་ཟུར་དཔལ་འབྱོར་སྡེ་ཚན་ནས་ཐོན་པའི་ལྷ་མོ་བཀྲ་ཤིས་ལགས་དང་། ཚན་རིག་སྡེ་ཚན་ནས་ཐོན་པ་ཡེ་ཤེས་དཔལ་འབྱོར། སྤྱི་ཚོགས་ཚན་རིག་སྡེ་ཚན་ནས་སློབ་ཐོན་པ་བྱམས་པ་བསྟན་དར་གསུམ་གྱིས་ཕྱི་ལོ་2015ལོར་ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཀ་ནང་གསར་འཛུགས་གནང་བ་ཞིག་ཡིན་པ་དང་། བཟོ་གྲྭ་འདི་དམིགས་ཡུལ་གང་འདྲ་ཞིག་ཟིན་ནས་བཙུགས་ཡོད་མེད་ཐད། བཟོ་གྲྭ་འདི་གསར་འཛུགས་གནང་མཁན་གྱི་གྲས་ལྷ་མོ་བཀྲ་ཤིས་ལགས་སུ་བཅར་འདྲི་ཞུས་པར། ཁོང་ནས་གཙོ་བོ་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་ནམ་ཞག་རྒྱུན་གཏན་ནས་བཀའ་སློབ་ཕེབས་པའི་ནང་། ང་ཚོ་རྒྱ་གར་ལུང་པ་ན་བཙན་བྱོལ་དུ་གྱར་ནས་ལོ་ངོ་50ལྷག་ཙམ་ཞིག་འགྲོ་བཞིན་ཡོད་ནའང་། དེ་ཡིན་ན་སྔར་གྱི་འགྲོ་སྟངས་གཅིག་རང་གི་སྒང་ལ་མ་གཏོགས། དམིགས་བསལ་གསར་པ་སོ་མ་འདི་དང་འདི་རེད་ཅེས་སྟོན་རྒྱུ་གང་ཡང་མེད་དུས་དང་། དེ་འདྲ་སོང་ཙང་ད་ནས་བཟུང་གཞོན་སྐྱེས་ཚོས་ཤེས་ཡོན་དུ་ཤུགས་སྣོན་འཕར་མ་ཞིག་བརྒྱབ་སྟེ། སྤྱི་ཚོགས་ནང་མ་འདྲ་བ་ཞིག་བྱེད་དགོས་རེད་ཅེས་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་པ་དང་། སོ་སོའི་ངོས་ནས་ཀྱང་བོད་མི་རིགས་འདི་ཡར་རྒྱས་གཏོང་བར་བོད་མི་མི་རེ་ངོ་རེ་ལ་འགན་རེ་ཡོད་པའི་ཆ་ནས་ལས་གཞི་འདི་འགོ་བརྩམས་པ་ཡིན་ཞེས་དང་། ལས་གཞི་ནང་གྱོན་ཆས་བཟོ་གྲྭ་འདི་འདྲ་ཞིག་བདམས་དགོས་དོན་ཡང་། ལས་གཞི་གང་འདྲ་ཞིག་ཡིན་ན་དེ་ལམ་ལྷོང་ཡོང་བ་སོ་སོ་དང་འབྲེལ་ཡོད་ཀྱི་མི་མང་རྣམས་ལ་དགོས་མཁོ་སྐོང་ཐུབ་པ་དང་། མི་མང་གི་ངོས་ནས་རྒྱབ་སྐྱོར་ཐོབ་དགོས་པ་ཧ་ཅང་གི་གལ་གནད་ཆེན་པོ་ཡིན་དུས། བོད་མི་རིགས་ཀྱི་དགོས་མཁོ་དང་འཚམ་པ་བོད་པའི་གྱོན་ཆས་བཟོ་གྲྭ་ཞིག་གཉེར་བ་ཡིན་པ་དང་། སྐེ་རགས་ཞེས་པ་འདི་བདམས་དགོས་དོན་ཡང་། བོད་ཆས་ཆ་ཚང་བ་ཞིག་གྱོན་པར་སྐེ་རགས་ནི་མེད་ཐབས་མེད་པ་ཞིག་ཡིན་པ་དང་། ལྷག་པར་དུ་ད་ལྟའི་དུས་ཚོད་གཉན་འཕྲང་གི་འདི་འདྲའི་སྐབས་སུ་བོད་ཆོལ་ཁ་གསུམ་མཐུན་སྒྲིལ་གྱི་རྡོག་རྩ་གཅིག་ཏུ་སྒྲིལ་དགོས་པ་ཧ་ཅང་གི་གལ་ཆེན་པོ་ཡིན་པར་བརྟེན། ཆོལ་གསུམ་གོང་བུ་གཅིག་ཏུ་སྒྲིལ་བར་མཚོན་ཆེད་རྒྱལ་སྤྱིའི་དཔེ་གསར་གྱོན་ཆས་བཟོ་གྲྭ་འདི་སྐེ་རགས་ཞེས་མིང་དུ་བཏགས་པ་ཡིན་གསུངས་སོང་། སྤྱི་ཚོགས་ནང་ལོགས་ལ་ཅིག་ད་མ་འདྲ་ཅིག་བྱེད་དགོས་ཡ་འགྲོ་ཅིག་ང་རང་འགན་ཅིག་ཡོད་རེད། ད་ག་དུས་ནས་སྐྱབས་མགོན་རིན་པོ་ཆེ་ནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ད་དངོས་གནས་མི་ལོ་50འཁོར་གྱི་འདུག་དེ་ནང་གཞོན་སྐྱེས་དེ་ཚོ་སློབ་སྦྱོང་བྱེད་ཡིན་ལབ་ནས་མ་འདྲ་བྱེད་མཁན་སྟོན་མི་འདུག་ཟེར་བཀའ་སློབ་ཡང་སེ་ཡང་སེ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ང་རང་ཚོ་བ་ནང་ག་ལ་ན་འོ་ང་ཚོས་ཡས་ཅིག་བྱས་ན་བྱས་འདུག་ཨ་འགྲོ་བསམ། དེ་ཕྱིན་ང་ཚོ་འདུ་ཤེས་ཀྱི་ཕར་ཚུར་སྐད་ཆ་འགྲོ་སྐད་ཆ་མང་པོ་འགྲོ་བྱུང་ཡོད་རེད། དེ་དཀྱིལ་མ་ང་རང་ཚོ་སྐེ་རགས་ཟེར་ལབ་ནས་ད་ང་ཚོ་བཟོ་གྲྭ་བཙུགས་དགོས་འདུག་ཟེར་ར། བཟོ་གྲྭ་ཅིག་ག་འདྲས་ཅིག་བཙུགས་དགོས་འདུག་ལབ་ན། ད་དཔེ་བཞག་ན་ བཟོ་ལྟ་ག་འདྲས་བྱས་ནས་སོ་སོའི་རྒྱལ་ཁབ་ཀྱི་མི་མང་གི་རྒྱབ་སྐྱོར་བྱེད་གལ་ཆེན་པོ་ཞིག་མཐོང་གི་འདུག་ཡ། དེ་བྱས་ནས་ང་ཚོས་ཁ་ན་དང་པོ་ང་ཚོས་ཁ་ཐུག་རང་ཚོའི་སྤྱི་བཏང་གི་དུག་ལོག་གྱོན་ཡ་རང་སྒང་ལ་མཆོངས་པ་ཡིན་ན་མི་མང་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་མ་རེད། དེ་ལས་དང་པོ་ང་རང་རང་གི་ཆེད་བརྗོད་ར་ཆོལ་ཁ་གསུམ་ཡིན་ནའི་རེད། གང་བྱེད་ད་བོད་གངས་ལྗོངས་ལ་ཆོས་སྣ་ཁ་མང་པོ་ཞིག་བརྗོད་ད་གྱོན་ཆས་ཡ་རིགས་སྣ་ཁ་མང་པོ་ཞིག་འདུག་དེའི་བཙེམ་གྱི་བཙེམ་གྱི་དེའི་བརྒྱུད་ནས་ང་ཚོ་ལ་ད་མི་མང་གི་རྒྱབ་སྐྱོར་ལེན། དེ་ནས་ང་ཚོ་གི་ད་རིག་རྩལ་རྐང་འཛིན་ལ་ནས་ད་གང་ལྟར་ད་ང་ཚོ་སྐེ་རགས་ལ་ཅིག་ད་ཨིན་ཊར་ནེ་ཤ་ནལ་བྷི་རེན་ཌི་བཟོས་དེ་འདྲའི་ཐབས་ཤེས་འདྲ་ཅིག་སྒང་ལ་ད་ང་ཚོ་དམིགས་ཡུལ་དེ་འདྲའི་ལོ་ཟིན་ནས་ད་ང་ཚོ་སུ་རུབ་རུབ་བཟོས་དེ་འདྲ་བྱས་རེད། ཁོང་ཚོ་ལ་ཐོག་མའི་ཆར་ལས་གཞི་འདི་འདྲ་ཞིག་གཉེར་རྒྱུའི་མ་རྩ་དེ་ཙམ་མེད་ན་ཡང་ལས་གཞི་གང་ཞིག་གཉེར་ཐུབ་མིན་སོ་སོའི་ཕ་མའི་རྒྱབ་སྐྱོར་དགོས་པ་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཡིན་དུས། ཁོང་ཚོ་ལ་སོ་སོའི་ཕ་མ་ཚོས་ལས་གཞི་འདི་འདྲ་ཞིག་འགོ་འཛུགས་བྱེད་པར་ཚད་མཐོན་པའི་རྒྱབ་སྐྱོར་ཐོབ་ཡོད་པ་མ་ཟད། སོ་སོའི་ངོས་ནས་ཀྱང་དེ་སྔོན་སློབ་གྲྭ་ཁག་ཏུ་ལས་དོན་འདྲ་མིན་ཐད་འགན་འཁྱེར་ཏེ་སློབ་མ་རྣམས་ཀྱི་སྣེ་ཁྲིད་བྱས་མྱོང་བ་མ་ཟད། ལྷག་པར་དུ་ལས་དོན་གང་ཞིག་ཡིན་ན་ལག་ལེན་དུ་མ་བསྟར་བར་དུ་ལེགས་འགྲུབ་ཡོང་མིན་སུས་ཀྱང་བཤད་ཤེས་ཀྱི་མེད་པ་ཡིན་དུས། མ་འོངས་པར་ལས་ཀ་ཆེན་པོ་ཞིག་བྱེད་རྒྱུའི་ཆོད་སེམས་བརྟན་པོའི་ཐོག་ནས་བཟོ་གྲྭ་འདི་ཕྱི་ལོ་2015་ལ་དབུ་འཛུགས་གནང་བ་ཞིག་ཡིན་ལེ་རེད་འགའ། ད་ང་རང་སུ་ངོས་ནས་ང་རང་སུ་འགྲོ་ཡིན་ན་ད་དཔེ་བཞག་ན་ངའི་རོགས་པ་གཉིས་ཀ་སྤྱི་བཏང་གི་ད་ང་རང་འཛིན་གྲྭ་12་སྐབས་སུ་ཡིན་ནའི་སྤུ་གུ་ཅིག་གང་ཅིའི་ཐད་ནས་ད་ཅིག་སློབ་སྦྱོང་ཡིན་ནའི་རེད། བསམ་བློ་བཏང་སྟངས་ཡིན་ནའི་རེད། ཅིག་ཡག་པོ་འགྲོ་ཡོད་རེད། ད་དེ་འདྲ་ཡིན་དུས་སོ་སོ་ལ་ད་ལས་ཀ་ལས་དེ་ལ་གལ་ཆེ་ཤོས་ཅིག་ད་སོ་སོ་སྤྱི་བཏང་གི་ད་སྐེ་རགས་མ་ཡིན་པའི་སོ་སོ་སློབ་སྦྱོང་བྱེད་པའི་སྐབས་སུ་ཡིན་ནའི་འགན་ཙག་གི་ཙིག་མང་པོ་འདྲ་ཞིག་འཁྱེར་མྱོང་ཡོད་ཡ། དེ་སྐབས་སུ་ཚོར་བ་ཤུགས་ཆེ་ཤོས་དེ་ག་རེ་ཟེར་ན། ལག་བསྟར་ཅིག་མ་བྱས་བར་དུ་ཡ་ཅིག་ལེགས་གྲུབ་ཡོང་གི་རེད་མ་རེད་ལབ་ཤེས་ཐུབ་མི་འདུག་དེ་བྱས་ཙང་ཡིན་དུས་ང་ཚོ་ང་རང་ཚོ་གི་ད་ཅིག་དམིགས་ཡུལ་ཅིག་ཡོད་རེད། མ་འོངས་པ་ཅིག་བྱེད་དགོས་བསམ་གྱི་ཡོད་རེད། དེ་བཞིན་ལག་བསྟར་གལ་ཆེ་ཤོས་ཡིན་པའི་ངོ་བོ་བརྩིས་ནས་ད་ང་རང་ཚོ་ལག་བསྟར་བྱས་ཡོད་རེད་ཡ། ལག་བསྟར་དེ་ད་ཅིག་ང་རང་ཚོ་གི་ནུས་པ་ཡོད་ཚོད་ཡོད་ཚད་ཀྱིས་ད་ང་རང་ཚོ་མ་རྩ་འགྲོ་ཡིན་ན་མ་རྩ་ཉུང་ཉུང་ཞིག་སྒང་ལ་གཞི་བཞག་ནས་ད་འགོ་བཙུགས་ཡོད་རེད་ཡ། དེ་ཡིན་དུས། ང་རང་དེ་ཁ་ལ་ལས་ཀ་བྱེད་ཀྱི་བྱེད་ཀྱི་མ་ཉམས་མྱོང་བསགས་ཀྱི་བསགས་ཀྱི་ད་འགྲོ་བསྡད་ཡོད་རེད་ཡ། དེ་བྱས་ནས་ང་ད་ང་ཚོ་འགྲོ་ནས་ཅིག་ཁ་ལ་འགོ་བཙུགས་དུས་ཁོ་ནས་ད་རེ་བ་ཆེན་པོ་འགྲོ་བཞིན་ཡོད་རེད་ད། དེ་ནས་ཕྱི་ལོ་2016་ལོར་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་བོད་མིའི་ཚོང་ལས་ཡར་ཐོན་རམ་འདེགས་ཚན་པ་ནས་ཁོང་ཚོའི་ལས་གཞི་དང་ལས་འཆར་ལ་བྱ་དགའ་གསོལ་རས་ཧིན་སྒོར་འབུམ་གཉིས་དང་ཁྲི་ལྔ་ཙམ་ཞིག་ཐོབ་ཡོད་ཀྱང་བཟོ་གྲྭ་རྒྱ་ཆེན་པོ་དང་མ་རྩ་ཅུང་རྒྱ་ཆེན་པོ་སོང་དངུལ་འབོར་དེ་ཙམ་གྱི་བཟོ་གྲྭའི་མ་རྩ་དེ་དེ་ཙམ་ཆེ་བར་གྱུར་མེད་ནའང་། ལས་ཀ་གང་འདྲ་ཞིག་བྱས་ན་མི་མང་གི་ངོས་ནས་ངོས་ལེན་གྱི་ཆེ་མཐོང་རག་དགོས་པ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ད་དུང་ཚོང་གི་རིགས་ལ་ག་ཚོད་ཀྱི་ཁྱབ་བསྒྲགས་མང་བ་སོང་བ་ཡིན་ན་དེའི་ཚོད་ཀྱི་ཚོང་ལམ་མགྱོགས་པོ་དང་བྲིན་པོ་ཡོང་གི་ཡོད་པ་ཡིན་དུས། ཐེངས་འདི་ཡི་གཟེངས་རྟགས་དེས་སོ་སོས་བསྒྲིགས་པའི་འཆར་གཞི་དེ་ལ་མི་མང་གི་ངོས་ནས་མཐོང་སྟངས་ཡག་པོ་ཡོད་པའི་ཆེ་མཐོང་ཞིག་རག་པ་མཚོན་གྱི་ཡོད་པ་མ་ཟད། ལྷག་པར་དུ་མི་མང་ནས་ཁྱབ་བསྒྲགས་ཆེན་པོ་ཞིག་བྱུང་བ་དེས་ཕན་ཐོགས་ཆེན་པོ་ཞིག་བྱུང་སོང་ཞེས་དང་། མ་འོངས་པ་ཡང་ལས་དོན་དེ་ལས་གཞི་རྒྱ་ཆེ་བ་ཞིག་བརྩམ་རྒྱུའི་སེམས་ཤུགས་ཀྱང་སླེབས་སོང་ཞེས་གསུངས་སོང་། གྱོན་ཆས་བཟོ་གྲྭ་འདི་གཙོ་བོ་བོད་ཆོལ་ཁ་གསུམ་གྱི་ཕྱུ་པའི་རིགས་དང་དེ་བཞིན་སྟོད་ཐུང་གི་རིགས་ལྷག་པར་དུ་མ་དཔེ་གང་འདྲ་ཞིག་ཡོད་པ་དེ་ཡི་སྟེང་། རྒྱལ་སྤྱིའི་སྐེ་རགས་དཔེ་གསར་གྱོན་ཆས་ཀྱི་ལུགས་སུ་བྱས་ནས་བཟོ་དགོས་ཡོད་པ་དང་། གྱོན་ཆས་ཀྱི་རྒྱུ་ཆ་ཕལ་ཆེ་བ་རྒྱ་གར་དང་བོད་ནང་གི་རས་ཆ་ཡག་ཤོས་ཀྱི་གྲས་དེ་འདྲ་ནང་འདྲེན་བྱེད་ཀྱི་ཡོད་ལེ་རེད་འགའ། འོན་ཀྱང་རྒྱུ་ཆའི་རིགས་ས་ཐག་རིང་པོ་ནས་ནང་འདྲེན་བྱས་པ་ཡིན་ན་དུས་ཚོད་ཏག་ཏག་ན་རག་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པས་ད་ལྟའི་ཆར་རྒྱུ་ཆ་མང་ཆེ་བ་རྒྱ་གར་གྱི་རྒྱལ་ས་ལྡི་ལི་སོགས་ནས་སྤུས་ཉོ་གནང་གི་ཡོད་པ་དང་། མ་རྩ་དེ་ཙམ་མེད་པ་དང་གཉིས་ནས་དེང་དུས་ཁྲོམ་རའི་ཐོག་ཉིན་རེ་བཞིན་རྒྱུ་ཆ་གསར་པ་ཐོན་ཡོང་གི་ཡོད་པས། རྒྱུ་ཆ་སྤུས་ཀ་གང་དྲག་དྲག་ཅིག་གདམ་གསེས་བྱས་པ་ཙམ་ལས་མ་ཎི་ཆེན་པོ་དང་རྒྱུ་སྤུས་ཀྱི་ཚད་གཞི་འདི་དང་དེ་ཞེས་ཁ་ཚོན་ཆོད་དཀའ་བ་ཡིན་ལེ་དང་། ལྷག་པར་དུ་གྱོན་ཆས་ཕྱིར་ཚོང་གི་ཁྲོམ་རའི་གོང་ཚད་དང་། རྒྱུ་ཆའི་མ་རྩ་དང་ཚེམ་བུ་བའི་གླ་ཡོན། ལས་ཀའི་དུས་ཚོད་སོགས་ཀྱི་རིམ་པ་དང་བསྡུར་ན། ཁེ་བཟང་དེ་ཙམ་རྒྱ་ཆེན་པོ་ཞིག་མེད་ནའང་སྤྱི་ཚོགས་ཞབས་ཞུ་སོགས་བཟོ་གྲྭ་འགོ་ཚུགས་པའི་ཐོག་མའི་དམིགས་ཡུལ་གཞི་ལ་བཞག་སྟེ་ལས་གཞི་འདི་མུ་མཐུད་ནས་གཉེར་གྱི་ཡོད་ལེ་རེད་འགའ། སྤྱི་བཏང་གི་ད་སྤྱི་བཏང་དང་ཚང་མ་བཙན་བྱོལ་དུ་ཆགས་དུས་བཙན་བྱོལ་ནང་ལོགས་ལ་གྱོན་ཆས་ཆོལ་ཁ་གསུམ་ལ་ཅིག་ཆོལ་ཁ་གསུམ་ཁོ་རང་གི་ཅིག་དབྱེ་བ་འདྲ་ཡག་པོ་ཅིག་ཤེས་ཀྱི་མི་འདུག་དྲང་བཤད་ན་ཅིག་ཤུགས་ཆེ་ཤོས་དེ་ད་དབུས་གཙང་དར་ཁྱབ་ཆེན་པོ་ཞེ་པོ་རེད་ཤག་ནང་དུ་མང་ཆེ་རུ་དབུས་གཙང་ནང་བཙེམས་བསྡད་ཡོད་རེད། ད་དར་ཁྱབ་ཆེན་པོ་ཞེ་པོ་རེད། ད་དཔེ་བཤད་ན་མི་གཅིག་གིས་ཆེ་ཁོ་རང་རང་ད་ལུང་ཚན་ཡང་ཅིག་ཁྱེར་ནས་སླེབས་པ་ཡིན་ན་ང་ཚོ་བཟོ་ཐུབ་ཀྱི་རེད། ད་གཞན་མ་ང་ཚོ་དཔེ་ཡག་པོ་རག་གི་མི་འདུག་དེ་ན་ང་ཚོ་ད་ཆོལ་ཁ་གསུམ་སྡོད་སྡོད་མི་དབུས་གཙང་ཆེ། སྤྱི་ཡོངས་ཀྱི་ཅིག་ཏོ་དེ་ང་ཚོ་བཙེམ་དགོས་རེད། དེ་མཉམ་དུ་དམིགས་བསལ་ང་ཚོ་སྐེ་རགས་དེ་ག་རེ་ལབ་ན་ཅིག་བཟོ་ལྟ་ཡོད་རྒྱུ་འགྲོ་ཞོར་ར་དེ་ང་ཚོ་ཨིན་སྐད་ཐོག་ཞུ་བ་ན་ཕེན་སི་འགྲོ་ཌི་ཛའིན་དེ་མང་པོ་ཡོད་རྒྱུ་འགྲོ་དེ། སྐེ་རགས་གྱོན་ཆས་བཟོ་གྲྭ་འདི་བཙུགས་ནས་ལོ་ངོ་གསུམ་ཙམ་གྱི་རིང་བོད་ཆོལ་ཁ་གསུམ་གྱི་གྱོན་ཆས་གཙོས་དེ་བཞིན་དགོན་སྡེ་ཁག་གི་གྲྭ་ཆས། གཟན་ཤམ་ཐབས་དང་། སློབ་གྲྭའི་སྒྲིག་ཆས་སོགས་ཆས་གོས་འདྲ་མིན་ཞིག་ཚེམས་ཡོད་པ་དང་། དམིགས་བསལ་དགོན་སྡེ་ཁག་དང་། བུད་མེད་དང་གཞོན་ནུ་ཚོགས་པ་བཅས་བོད་པའི་རྩ་དོན་དུ་ལས་རིགས་གཉེར་མཁན་གྱི་ཚོགས་སྡེ་ཁག་འགའ་ཞིག་ལ་ཤེས་བྱ་དང་ཚོང་སྒྱུར་བྱེད་ཀྱི་ཡོད་ལེ་དང་། བཟོ་གྲྭ་འདི་གཅིག་ནས་དུས་ཚོད་དམ་འཛིན་གྱིས་མི་མང་གིས་ག་དུས་དགོས་ཟེར་ན་སྤྲོད་ཐུབ་ཐབས་ལ་འབད་པ་བྱེད་ཀྱི་ཡོད་པ་དང་། གཉིས་ནས་རྒྱུ་གཙང་སྤུས་གཙང་ལ་འབད་པ་བྱེད་ཀྱི་ཡོད་པ། གསུམ་ནས་མི་མང་གི་དགོས་མཁོ་དང་འཚམ་པ་ཡོང་ཐབས་ལ་འབད་པ་བྱེད་ཀྱི་ཡོད་པར་བརྟེན། བོད་དང་རྒྱ་གར་ནང་བོད་པའི་གཞིས་སྒར་ཁག་དང་དེ་བཞིན་ཕྱི་རྒྱལ་ཁག་བཅས་ས་ཕྱོགས་འདྲ་མིན་མང་པོ་ཞིག་ནས་མི་མང་ཧ་ཅང་གི་མང་པོ་ཞིག་གིས་གྱོན་ཆས་འདི་རིགས་ལ་དགའ་མོས་ཆེན་པོས་མངགས་ཉོ་བྱེད་ཀྱི་ཡོད་རེད་རེད་འགའ། སྤྱིར་བཏང་བཟོ་གྲྭ་བཙུགས་དུས་ལས་ཀ་བྱེད་མཁན་བོད་པ་རྐྱང་རྐྱང་རག་ཐབས་ལ་འབད་པ་ཆེན་པོ་ཞིག་བྱས་ཡོད་ཀྱང་། མ་རག་སྟབས་ད་ལྟའི་ཆར་ལོ་ངོ་25ཙམ་བོད་པའི་གྱོན་ཆས་རིགས་བྲིས་གྲུབ་བྱེད་མྱོང་བའི་དགེ་རྒན་ཆེན་མོ་བ། ཁ་ཆེ་བ་གཅིག་དང་ལས་མི་དགུ། སྦྱིན་བདག་གསུམ་གྱི་ཁྱོན་མི་གྲངས་13ཡོད་པ་དེ་དག་མི་རིགས་དང་ཆོས་ལུགས་ཀྱི་ཁྱད་པར་མེད་པ། ནམ་རྒྱུན་ནས་ལས་ཀ་བྱེད་ཕྱོགས་དང་འཚོ་བ་སྐྱེལ་སྟངས་གང་ས་ཅི་ཐད་ནས་ཁྱིམ་ཚང་གཅིག་གི་ནང་མི་ལྟ་བུའི་འཚོ་བ་སྐྱེལ་གྱི་ཡོད་ལེ་རེད་འགའ། और हम लोग को बहुत अच्छा लगता है, बहुत हमारा एक परिवार के जैसा हम लोग इसको चला रहे हैं, बहुत अच्छा लगता है। और हम लोग काम करने वाला सब आपस में भाई के जैसे रहता है, एक दूसरे से मतलब बहुत अच्छे से बात करता है, बहुत अच्छे से काम बताता है, बहुत अच्छे से रहता है। मतलब अभी तक हमारा 2.5 साल बहुत अच्छे से गुजर गया है, पता भी नहीं चल पाया हमें कि हमें 2.5 साल हो गया है। और मतलब बहुत अच्छा महसूस करता है। अभी हमारा यहाँ पे कब तक हम लोग यहाँ पे रहेंगे, हम तो ये सोचते हैं कि मतलब हमें अच्छे से करते जाएं और इसको बढ़ाते जाएं, अच्छा अच्छा करके जाएं, ऐसे ऐसे सोच के बैठे हैं अभी तक। མ་འོངས་པའི་ཆར་སྐེ་རགས་དཔེ་གསར་གྱོན་ཆས་འདི་བཞིན་རྒྱལ་སྤྱིའི་གྱོན་ཆས་ཀྱི་རང་བཞིན་ཅན་ཞིག་ཆགས་རྒྱུའི་འབད་བརྩོན་དང་རེ་བ་ཆེན་པོ་ཞིག་སྐྱོད་ཀྱི་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་ཧོར་གཙང་འཇིགས་མེད་ལགས་ཀྱིས་གཙོ་སྐྱོང་གནང་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2017ལོའི་ཟླ་བ་12པའི་ཚེས་2ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཕྱོགས་འབྲས་སྤུངས་སུ་སློབ་གཉེར་བྱས་པའི་སོག་པོ་རྗེ་བཙུན་རྡོ་རྗེ་ཞེས་པ་ལྷ་རམས་དགེ་བཤེས་ཐོན་པ་དང་། དེའི་སྦྱིན་བདག་བཅས་སོག་རིགས་མི་མང་སྐོར་ཞིག་ལ་མཇལ་འཕྲད་དང་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་གསུམ་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། བོད་ཀྱི་དགོན་སྡེ་ཁག་གི་ཞལ་ངོ་དང་དགེ་བསྐོས་ཚོས་སྐྱབས་འཇུག་དང་ཚོགས་གཏམ་སོགས་ཀྱི་སྐབས་སུ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་རྒྱས་འབྱུང་དང་མི་འབྱུང་གི་འགག་རྩ་ཐུག་ས་གཙོ་བོ་དེ་ནི། གནས་ཡུལ་གྱི་ས་ཁུལ་ལམ་རྒྱལ་ཁབ་སྐྱོང་མཁན་གྱི་རྒྱལ་པོ་དེ་རང་ངོས་ནས་ཆོས་ལུགས་ལ་དད་མོས་ཡོད་པའམ། ཡང་ན་ཆོས་ལུགས་ག་གེ་མོ་གཞན་ཞིག་ལ་དད་མོས་བྱེད་པ་དང་། ཡང་ན་ཆོས་ལུགས་གང་ལ་ཡང་དད་མོས་བྱེད་ཀྱི་མེད་ན་ཡང་། སྐྱེ་བོ་གཞན་གྱི་རང་དབང་དང་གུས་བརྩི་ལ་བརྩི་འཇོག་བྱས་ཏེ། ཆོས་ལུགས་ཀྱི་ཚོགས་སྡེ་ཁག་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་པོ་ཞིག་དགོས་གལ་ཆེ་བ་དེ་ཡང་ཡང་གསུང་གི་ཡོད། དཔེར་ན་སོག་པོ་ཕྱི་ནང་གཉིས་ཀྱི་མི་མང་རྣམས་གནའ་སྔ་མོ་ནས་ནང་པའི་ཆོས་ལུགས་པའི་རྗེས་འབྲང་བ་ཡིན་པར་མ་ཟད། ཨུ་རུ་སུའི་རྒྱལ་ཁོངས་སུ་ཡོད་པའི་སྦུ་རི་ཡ་ཐའི་སྤྱི་མཐུན་མཉམ་འབྲེལ་དང་། ཐུ་བ་སྤྱི་མཐུན་མཉམ་འབྲེལ། ཁལ་མུག་སྤྱི་མཐུན་མཉམ་འབྲེལ་བཅས་ཀྱི་མངའ་ཁོངས་སུ་ཡོད་པའི་མི་མང་ཕལ་ཆེར་གནའ་སྔ་མོ་ནས་ནང་པའི་རྗེས་འཇུག་པ་ཆགས་ཀྱི་ཡོད་པ་དང་། ལྷག་པར་དུ། སྤྱི་ལོ་1991ལོར། ཨུ་རུ་སུའི་དམར་ཤོག་མཉམ་འབྲེལ་འཐོར་ཞིག་ཏུ་སོང་བའི་རྗེས་སུ། ཨུ་རུ་སུའི་སྲིད་གཞུང་གིས་གཞུང་འབྲེལ་ངོས་འཛིན་བྱས་པའི་ཆོས་ལུགས་ཆེ་ཁག་བཞི་ཡོད་པ་ནི། ཡེ་ཤུ་དང་། ཁ་ཆེ། ཇིའུ། ནང་པའི་ཆོས་ལུགས་བཅས་ཡིན་ལ། ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཉིད་ཨུ་རུ་སུ་རྒྱལ་ཁབ་ཀྱི་ངོས་འཛིན་ཡོད་པའི་ཆོས་ལུགས་སུ་གྱུར་པའི་མཐུན་རྐྱེན་སོགས་ཀྱི་དབང་གིས། སོག་རིགས་མི་མང་གང་ན་སུ་ཡོད་ཀྱིས་གོ་སྐབས་དམ་འཛིན་གྱིས་བསྟན་པ་རིན་པོ་ཆེ་ཉམས་པ་སོར་ཆུད་དང་། ཨུ་རུ་སུའི་རྒྱལ་ཁོངས་ཀྱི་མི་རིགས་དཀར་པོའི་ནང་དུ་ཡང་། ནང་བསྟན་ཆོས་ལུགས་ལ་དད་མོས་བྱེད་མཁན་མི་ཉུང་བ་ཞིག་འབྱུང་གི་ཡོད་པ་དེ་ཚོ་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་སྨོན་ལམ་དུ་གསུངས་པའི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའི་རིགས་ཅན་ཡིན་ལ། དེ་དག་གི་མངོན་འདོད་དང་མཐུན་པའི་བསྟན་པ་གསར་སྤེལ་བྱ་རྒྱུ་དང་། དེ་བཞིན་སོག་པོ་ཕྱི་ནང་གཉིས་དང་། ཨུ་རུ་སུའི་མངའ་ཁོངས་ཀྱི་སོག་རིགས་གནས་སྡོད་བྱེད་པའི་མངའ་སྡེ་དེ་དག་ནི། ལམ་རིམ་སྨོན་ལམ་དུ་བསྟན་པའི་ཁྱབ་ཅིང་མཉམ་པར་གྱུར་པའི་གནས་དེ་ཉིད་ཆགས་ཀྱི་ཡོད་པ་དང་། བརྩེ་བ་དང་སྙིང་རྗེའི་བསམ་པ་རྣམ་དག་གིས་ཀུན་ནས་བསླངས་ཏེ། སྡུག་བསྔལ་བའི་སྐྱེ་བོ་གཞན་གྱི་བདེ་སྡུག་ལ་དམིགས་ཏེ། དེ་དག་གི་སེམས་རྒྱུད་ལ་དཀར་ནག་ལས་འབྲས་ལ་བླང་དོར་འཇུག་ལྡོག་མ་ནོར་བ་སྟོན་ཐབས་བྱེད་པ་བརྒྱུད་ནས། ཚེ་རབས་ཕྱི་མ་རྣམས་སུ་དལ་འབྱོར་གྱི་ཨང་ཀ་མ་འཁྲུགས་པའི་མངོན་མཐོ་ལྷ་མིའི་རྟེན་བཟང་རིམ་པར་བརྒྱུད་དེ། ལམ་བསླབ་པ་གསུམ་ལ་ཉམས་ལེན་དང་། ལུང་སྡེ་སྣོད་གསུམ་ལ་འཆད་ཉན་བྱས་ཏེ། མཐར་ཐུག་སྐུ་བཞིའི་གོ་འཕང་ཐོབ་པར་བྱེད་པའི་དགེ་རྩ་ཚུགས་ཐུབ་ཀྱི་ལམ་སྟོན་བྱེད་པ་སོགས་གོ་སྐབས་དམིགས་བསལ་བ་ཞིག་ཡོད་པ་དེ་ཆུད་ཟོས་སུ་མི་གཏོང་བ་དེ་ཤིན་ཏུ་གལ་ཆེན་ཆགས་ཀྱི་ཡོད། ཨེ་ནི་སོག་ཡུལ། ཁྱེད་རང་ཚོའི་འཁྲིས་ལ་ཡ་ད་ག་ད་ར་ཤན་སྔོན་ལ་ཕར་སི་ལི་དང་པོ་དེ་ཨེ་ནི་ར་ཤན་ཕེ་ཌེ་རེ་ཤན་ནང་ལོགས་ལ་ཡ་རི་པབ་ལིག་ཨེ་ནི་ཐུ་བ་རི་པབ་ལིག་ཨེ་ནི་ཀལ་མི་ཀི་ཡ་རི་པབ་ལིག་ཨེ་དེ་ནས་བུ་ར་ཡ་ཏུ་རི་པབ་ལིག་ད་འདིའི་དེ་ཕ་མེས་ནས་ད་བོད་ཀྱི་ནང་ཆོས་ཆགས་བསྡད་ཡོད་པ་གཅིག་པ་རེད། དེ་ནས་ར་ཤན་ཕེ་ཌེ་རེ་ཤན་གཞུང་འབྲེལ་གྱི་ཐོག་ནས་ཨེ་ནི་ཆོས་ལུགས་བཞི་ངོས་འཛིན་བྱས་ནས་ཁ་ཆེ། ཡེ་ཤུ། ཇུ། ཨེ་ནི་ནང་པ། གཞུང་འབྲེལ་གྱི་ནང་པའི་ཆོས་དེ་ངོས་ལེན་ཡོད་པ་རེད་འདུག་ག། བྱས་ཙང་ཀ་སོག་པོའི་ད་ང་ཚོ་ཆོས་གྲོགས་ཚོའི་སོག་རིགས་ཁག་ཡོད་བསྡད་པ་དེའི་ནང་ལོགས་ལ་ཡ་ཅིག་གི་བསྟན་པ་ཉམས་པ་སོར་ཆུད་བྱེད་ཡ་དང་། ཨེ་ནི་མི་ཉམས་གོང་འཕེལ་བྱེད་ཡ། དེ་ནས་ཨུ་རུ་སུའི་མི་རིགས་དཀར་པོ་དེ་ཚོའི་ནང་ལོགས་ལ་ཡ་ནང་ཆོས་ལ་དོ་སྣང་ཡོད་མཁན་ཅིག་ཡུ་རོབ་དུ་བ་ནས་ཡོང་བ་ནང་བཞིན་ཡོང་བསྡད་ཀྱི་འདུག་བ། ཟེར་ད་དེ་ཚོའི་ནང་ལ་ཨེ་ནི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཟེར་དེའི་དེ་བསྟན་པ་རིན་ཆེན་མཆོག་གིས་དེ་སྔ་ཁྱབ་ཡོད་མ་རེད་བ། ཨེ་ནི་སོ་སོའི་སོག་པོ་ཕྱི་ནང་དང་དེའི་དེ་ཁྱབ་ཀྱང་ཉམས་པར་གྱུར་པའི་གནས་ཆགས་འདུག་བ། ཟེར་ད་གང་ལྟར་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་རྗེ་རིན་པོ་ཆེ་གིས་ལམ་རིམ་སྨོན་ལམ་ནང་འདི་གསུངས་འདུག་བ། རེད་པ། ས་དེ་འདྲ་ཡིན་དུས་ཅིག་ད་ཁྱེད་རང་ཚོ་དེ་ཡང་གོ་སྐབས་དམིགས་བསལ་ཅིག་ཡོད་རེད། དེ་ཁྱེད་རང་ཚོ་སེམས་ལ་བཞག་ཤེས་སོང་ཨ། དེ་ནས་འཛམ་བུ་གླིང་འདི་སྤྱིའི་ཐོག་ནས་བཤད་པ་ཡིན་ན་ཡང་འཛམ་བུ་གླིང་འདི་བྱམས་བརྩེས་ཕོངས་བསྡད་པ་འདི་གསལ་པོ་ཞེ་དྲག་རེད། འཛམ་བུ་གླིང་ད་ང་ཚོ་དེ་ཇ་བཏུང་བག་ལེབ་ཟས་སེམས་སྐྱིད་པོ་ཞིག་བསྡད་བསྡད་ཀྱི་ཡོད་རེད། དུས་ཚོད་ད་གའི་སྐོར་ལ་མི་ག་ཚོད་བསད་ཀྱི་འདུག་བ་ད། ཨེ་ནི་ཅིག་མི་ལྟོ་ཆས་མ་འདང་བྱས། ལྷག་པར་དུ་ནི་སྤུ་གུ་ཆུང་ཆུང་མུ་གེས་ཤི་བསྡད་པ་ད་སྟོང་ཕྲག་མང་པོ་ཡོང་བསྡད་ཀྱི་འདུག་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ནས་སོག་པོ་གཅིག་པོ་བསམ་བློ་མ་གཏོང་ཨ། སེམས་ཅན་འཛམ་བུ་གླིང་འདི་སྒང་གི་ད་ག་ཚོད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དང་འཇིག་རྟེན་གྱི་ཁམས་པའི་ཁྲག་ཁྲིག་བྱེ་བ་མང་པོ་ཡོད་པ་དེ་ནི་ང་ཚོ་བྱེད་ཡག་གི་མི་འདུག་བ། ད་ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་དེ་ཡིན་དེ་ང་ཚོ་འབྲེལ་བ་ཞིག་འདུག་བ། ཡ། ད་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་བྱམས་བརྩེ་སྤེལ་ཡག་གི་ལས་འགན་ང་ཚོ་མི་ཚང་མ་ལོག་ལ་ཡོད་རེད་བ། ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་གསུང་གི་ཡོད་རེད་དེ། འདི་དད་པའི་ཐོག་ནས་བཤད་པ་མ་གཏོགས། སེམས་ཁམས་རིག་པ་དང་ཚད་མ་རིག་པའི་ཐོག་ནས་དེ་ནི་བྱམས་བརྩེ་སྤེལ་ཡག་དེ་ཆོས་ལུགས་གཞན་དག་ལ་མེད་པ། ང་འཛམ་བུ་གླིང་ག་བ་ལ་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ནང་པའི་ཆོས་དེ་ཡག་ཤོས་རེད་ཟེར་མཁན་ནམ་ཡང་ཟེར་གི་མེད། སེམས་ཅན་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་ཡག་ཉེས་བཤད་རྒྱུར་འཕྲོད་མ་འཕྲོད་བསམ་བློ་བཏང་ཡག་རེད་མ་གཏོགས་ཆོས་དེ་ཡག་ཤོས་རེད་ལབ་ཐུབ་མ་རེད། ང་ཚོ་ཕར་ཕྱིན་འགྲེལ་པ་ཐོན་སའི་དབུ་དེ་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་གསུངས་འདུག་ག་ད་དབང་རྣོན་ཆོས་ཀྱི་རྗེས་འབྲང་གིས་ཨེ་ནི་ཡུམ་ལ་དད་པ་སྐྱེ་ཡ་ལ་ཡ་གཞི་ལམ་འབྲས་གསུམ་བདེན་མེད་དུ་གྲུབ་ཡ་དེ་བཤད་ཡོང་འདུག་ག་འོ་ད་འདི་ད་ནང་པ་རང་གི་ཁྱད་ཆོས་རེད། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ད་བོད་ལ་ཡོད་བསྡད་པ་ད་འདིའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་མ་གཏོགས་ནང་པ་གཞན་དག་ལ་འདི་ཡོད་མ་རེད། བྱས་ཙང་ཀ་ད་འདིའི་ཐོག་ནས་ཚན་རིག་པ་མང་པོས་དོ་སྣང་བྱེད་བསྡད་ཀྱི་འདུག་ག་རེད་པ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་དུས་རབས་21པའི་འཛམ་བུའི་གླིང་འདི་ཉིད་ཀྱི་ཟ་མ་ལྷག་མ་ཆུད་ཟོས་སུ་གཏོང་གི་ཡོད་པ་དང་། ནམ་རྒྱུན་བེད་སྤྱོད་གཏོང་གི་མེད་པའི་གྱོན་ཆས་སྒམ་དང་སྒམ་བྱས་ནས་གད་སྙིགས་སུ་བྱོ་བཞིན་ཡོད་པ་སོགས་ལྟོ་རྒྱབ་གཉིས་ཀྱིས་ཕོངས་གི་མེད་ན་ཡང་། ཆེས་མེད་ཐབས་བྲལ་བ་དང་མེད་ན་འཚོ་ཐབས་དཀའ་བའི་དངོས་པོ་གཅིག་གིས་འཛམ་གླིང་འདི་ཕོངས་གི་ཡོད་པ་དེ་ནི། འཛམ་གླིང་ལ་བྱམས་བརྩེས་ཕོངས་གི་ཡོད་པ་དེ་ཧ་ཅང་གི་གསལ་བོ་ཡིན། དཔེར་ན་ད་ལྟའི་གནས་སྐབས་འདིར། ང་ཚོས་ཇ་འཐུང་ཞོར་དང་བག་ལེབ་ཟ་ཞོར་བྱས་ནས་བདེ་སྐྱིད་ཀྱི་དུས་ཚོད་ཅིག་སྐྱེལ་བཞིན་ཡོད་ན་ཡང་། འཛམ་གླིང་གི་རྒྱལ་ཁབ་ཁག་དང་ཡུལ་ལུང་གཞན་དག་ཏུ་དམག་འཁྲུག་དང་ནང་འཛིང་སོགས་རྒྱུ་རྐྱེན་སྣ་ཚོགས་ཀྱིས་མི་གྲངས་ཇི་ཙམ་གསོད་ཀྱི་ཡོད་པ་ནི་ང་ཚོ་ཚང་མས་ཤེས་པའི་དོན་དག་ཅིག་ཡིན་ལ། དེ་ནི་ནུས་སྟོབས་ལྡན་པའི་འཛམ་གླིང་གི་འགོ་ཁྲིད་ཁག་དང་ས་གནས་ཀྱི་འགོ་བ་ཚོ་ལ་བྱམས་པ་དང་བརྩེ་བས་འདང་གི་མེད་པའི་མཚོན་རྟགས་གསལ་ཤོས་དེ་ཡིན། དེ་བཞིན་དུ་ཨ་ཧྥེ་རི་ཁ་སོགས་འཛམ་གླིང་གི་ས་གནས་མང་པོ་ཞིག་ཏུ་ཁ་ཟས་མ་རག་ནས་ཕྲུ་གུ་གཙོ་བོར་གྱུར་པའི་མི་མང་ཉམ་ཆུང་ཇི་ཙམ་ཞིག་ རྐྱེན་འདས་སུ་འགྲོ་བཞིན་ཡོད་པ་དེ་ཡང་། དབུ་ཁྲིད་མཁན་ཚོའི་སེམས་རྒྱུད་ལ་བྱམས་བརྩེ་དང་སྙིང་རྗེ་མ་འདང་བའི་རྟགས་མཚན་གསལ་ཤོས་དེ་ཡིན། རྒྱུ་མཚན་དེ་འདྲའི་དབང་གིས་ཁྱེད་རྣམ་པ་ཚོས་ཞོགས་པའི་སྐྱབས་འགྲོ་བཞི་སྐོར་འདོན་པའི་སྐབས་སུ། སོག་པོ་ཁོ་ན་ལ་བདེ་སྐྱིད་ཡོང་ཐབས་ལ་བསམ་བློ་གཏོང་མི་རུང་བར། འཛམ་གླིང་གི་མི་མང་སྤྱིའི་བདེ་སྐྱིད་ལ་བསམ་བློ་གཏོང་རྒྱུ་དེ་ཧ་ཅང་གལ་ཆེན་ཡིན། སྤྱིར་བཏང་སངས་རྒྱས་ཀྱི་གསུང་རབ་ཁག་ཏུ་ཡང་ཡང་འབྱུང་གི་ཡོད་པ་ལྟར། འཛམ་གླིང་བྱེ་བ་ཕྲག་བརྒྱ་ན་གནས་པའི་སེམས་ཅན་བགྲང་གིས་མི་ལང་བ་དེ་དག་ལ་ང་ཚོས་ཕན་ནུས་ལྡན་པའི་ལས་དོན་ཅི་ཡང་སྒྲུབ་མི་ཐུབ་ན་ཡང་། ང་ཚོ་དང་ས་སྒང་གཅིག་ཏུ་གནས་པ་ཙམ་མིན་པར། སྨྲ་ཤེས་དོན་གོ་ཡིན་པའི་མིའི་འགྲོ་བ་ལ་ཞབས་འདེགས་སྒྲུབ་རྒྱུ་དང་། དེ་དག་གི་བློ་སྒོ་འབྱེད་ཐབས་བྱེད་པ་དང་། དེ་དག་གི་སྡུག་བསྔལ་སེལ་རོགས་བྱེད་པ། དེ་དག་གི་དབུལ་ཕོངས་དང་ནད་མནར་གྱི་དཀའ་སྡུག་སོགས་ལ་ཐབས་རོགས་བྱེད་པ་སོགས་ནི། ང་ཚོས་དང་དུ་བླངས་ན་བྱེད་ཐུབ་ཡོད་པ་ཞིག་ཡིན་ལ། ང་ཚོ་ཡང་འཛམ་གླིང་མི་མང་དུང་ཕྱུར་70འི་ནང་དུ་ཚུད་ཀྱི་ཡོད་པས། འཛམ་གླིང་གི་མིའི་སྤྱི་ཚོགས་ལ་ལེགས་སྐྱེས་འབུལ་རྒྱུའི་ཐོབ་ཐང་དང་འོས་འགན་གཉིས་ཆ་ང་ཚོ་ལ་རང་ཆས་སུ་ཡོད་པ་ཞིག་ཡིན། འཛམ་གླིང་གི་ཆོས་ལུགས་ཕལ་མོ་ཆེས་བྱམས་པ་དང་བརྩེ་བའི་སྐོར་མང་པོ་ཞིག་གསུང་གི་ཡོད་ན་ཡང་། དེ་དག་དད་པའི་ཐོག་ནས་གསུང་གི་ཡོད་པ་ཤ་སྟག་ལས། ནང་པ་སངས་རྒྱས་པའི་ཆོས་ལུགས་ཇི་བཞིན་དུ་སེམས་ཁམས་རིག་པ་དང་། ཚད་མ་རིག་པའི་ཐོག་ནས་ཆོས་ལུགས་ཀྱི་དགོངས་དོན་དང་དམིགས་ཡུལ་ལ་འགྲེལ་བཤད་རྒྱག་མཁན་གང་ཡང་ཡོང་གི་མེད། མགོན་པོ་མཆོག་གིས་ཁོང་གི་སྐུ་ཚེ་གང་བོར་འཛམ་གླིང་གི་ཡུལ་གྲུ་ཁག་གི་མི་མང་འབུམ་ཕྲག་མང་པོ་ལ་གསུང་ཆོས་གནང་བ་དང་། བཀའ་སློབ་དང་གཏམ་བཤད་གནང་བ་སོགས་གང་གི་སྐབས་སུ་ཡང་། ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཉིད་མཆོག་ཏུ་གྱུར་པ་ཡིན་པར་གསུངས་མྱོང་མེད་ལ། གསུང་ཡང་མི་སྲིད་དེ། སེམས་ཅན་རྣམས་ཀྱི་ཁམས་དང་བསམ་པ་མི་འདྲ་བའི་དབང་གིས། ཆོས་ལུགས་གཅིག་གིས་ཕན་པའི་མི་གང་ཞིག་ལ། ཆོས་ལུགས་གཞན་པ་དེས་མི་ཕན་པ་ལྟ་བུ་སོགས་སྣ་ཚོགས། ང་ཚོ་ད་ཅིག་དངོས་ཁམས་རིག་པ་དང་ཨེ་ནི་སེམས་ཁམས་རིག་པ་དང་ཅིག་དེ་ཚོའི་ཐོག་ནས་ཅིག་དད་པ་སྐད་ཆ་མིན་པ་བྱས། སྐྱབས་སུ་མཆི་ཟེར་དད་པའི་སྐད་ཆ་མིན་པ་བྱས། ཁོ་རང་དངོས་གནས་ཚུལ་ལ་སེམས་ལ་འགྱུར་བ་ག་འདྲ་གཏང་དགོས་ཡོད་མེད། སེམས་ལ་འགྱུར་བ་གཏོང་ཐུབ་ཡོད་དམ་མེད། དེ་ཚོའི་གྲས་དེ། ད་དཔེར་ན་རྣམ་འགྲེལ་ནང་ནས་སྒྲིབ་དང་ཕུལ་བྱུང་བསྟན་པ་ཀུན། མི་མཐུན་ཕྱོགས་དང་ཆོས་ཉིད་ཕྱིར། རེད་པ། དེ་གོམས་པ་ལས་བདག་ཡོད་པས། ལ་ལར་ཟད་པ་ཟད་པར་འགྱུར། ད་ཁོ་རང་དངོས་གནས་ཚུལ་ཐོག་ནས་བཤད་ཡོང་གི་འདུག་བ། དེ་རེད། ཟེར་ད་དེ་ནང་པའི་ཁྱད་ཆོས་རེད་ཤག་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ད་ལེགས་སྦྱར་གྱི་ཆོས་བརྒྱུད་དེ་གི་ཁྱད་ཆོས་རེད་ཤག་ཟེར་ད་དེའི་ཐོག་ནས་དཔེར་ན་ང་ཆ་བཞག་ནས་ཡིན་ན། དེའི་ཐོག་ནས་བསམ་བློ་བཏང་ཡོང་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ད་70ཙམ་ཡོད་པ་དེ་དེ་ང་ཚོ་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་འདི་འདྲའི་ཐོག་ནས་བྱམས་བརྩེ་སྤེལ་ཐུབ་ཡག་ཅིག་ཡོང་སྲིད་ཀྱི་རེད་བསམ་ནས་ངས་རེ་བ་འདི་འདྲ་ཅིག་སེམས་ལ་བཞག་ནས་ངས་འབད་རྩོལ་བྱེད་ཐུབ་པ། ད་ཁྱེད་རང་ཚོ་ངའི་ཆོས་གྲོགས་རེད། འདི་སེམས་ལ་ཞོག་ཨ། ཁྱེད་རང་ཚོ་ཡང་དམིགས་བསལ་གོ་སྐབས་ཡང་ད་གིན་ངས་འགྲེལ་བཤད་བརྒྱབ་པ་དེ་རིགས་ཡོད་རེད། ཨ་ནི་འདི་སེམས་ལ་བཞག་ནས་ཧུར་ཐག་བྱེད་ཤོག་ཨ། འོ་ཡ། ད་གཞུག་གུ་ལ་ངས་སྒྲུང་ཅིག་བཤད་ཡིན། སྔ་མོ་གསེར་ཀོང་རྡོ་རྗེ་འཆང་། མཁས་པ་ཞེ་དྲག་ཆེན་པོ་དང་དཔེ་ཆ་ཞེ་དྲག་གཟིགས་ནས་མཁས་པ་ཞེ་དྲག་རེད་ཤག་གཞུག་གུ་ད་གསུང་མིན་ཡོད་རེད། གང་ལྟར་མཁས་པ་ཞེ་དྲག་ཆེན་པོ་རེད་ཤག་ད་དུས་འཁོར་དབང་ཆེན་ཚར་མང་པོ་གནང་བ་རེད། བྱས་ནས་འོ། སྐབས་ཅིག་འབྲས་སྤུངས་ཡིན་ན་ཅིག་གསུང་ཆོས་ཤིག་གནང་ནས། ད་གཞུང་ཆེན་གྱི་བཤད་པ་ཅིག་གནང་ནས་ཨེ་ནི། གསུང་ཆོས་ཉན་མཁན་ཚོའི་ནང་ཉན་མཁན་ཚོར་མར་བཀའ་འདྲི་ཞིག་གནང་འདུག་བ། ཅིག་དཀའ་གནད་ཅིག་བཀོད་གནང་འདུག་བ། ལན་ཞུ་མཁན་མ་བྱུང་བ་རེད། མདུན་གྲལ་ཡོད་མཁན་ཅིག་རེད། རྒྱབ་གྲལ་མི་གི་སོག་པོའི་གྲྭ་རྒྱུན་གསར་པ་ཅིག་སླེབས་འདུག་ཅིག་ཁོས་མི་ལ་ཡང་ལན་ཞུས་འདུག་བ། ཨ་ནི་སོག་པོ་ཅིག་མགོ་གྲུ་བཞི་འདི་ཡར་ཤོག་དང་གསུངས་པ་རེད། ཨ་ནི་སོག་པོ་མགོ་གྲུ་བཞི་རེད་པ། བྱས་ཙང་ཀ་ད་ཁྱེད་རང་ཚོ་མགོ་གྲུ་བཞི་ཚོའི་ནང་ལ་མཁས་པ་ཐོན་དགོས་ད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་།